ཨོ་ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་བདེ་པོ་ཡིན་ཤག་དང་། ད་དེ་རིང་ཡང་ང་ཚོ་ས་ཆ་གཅིག་ལ་འགྲོ་ཡས་རེད། ད་ང་ཚོ་ད་ལྟ་ཧི་མ་ཅལ་ལ་ཡོད་རེད་བ། ད་སི་ཊེ་ཊི་གསུམ་སྐོར་ར་རྒྱག་དགོས་རེད། ད་ཧི་མ་ཅལ། པན་ཇབ། ར་ཇི་སི་ཐན་དུ་བཞིན་འགྲོ་ཡས་རེད་བ། ད་བར་ལ་འགྲོ་དགོས་ཡས་ཀྱི་དགོས་པ་རྒྱུ་མཚན་གཙོ་བོ་འདི་རྣམ་པ་ཚོ། ད་ང་ངོ་ཤེས་ཡོད་ཀྱི་གྲོགས་པོ་གྲོགས་མོ་ད་ཚང་མ་ཧ་གོ་གི་ཡོད་རེད། ཡིན་ནའི་ལྟད་མོ་ལྟ་མཁན་ཁ་ཤས་ཅིག་གིས་ཧ་གོ་གི་མ་རེད་བ། ང་བར་ལ་འགྲོ་དགོས་ཡས་ཀྱི་རྒྱུ་མཚན་གཙོ་བོ་འདི། ང་ཚོ་དགུན་ཚོང་རྒྱག་གི་ཡོད་རེད་བ། དགུན་ཚོང་དགུན་ཁ་ཚོང་ད་སོ་ཊར་བཙོང་གི་ཡོད་རེད་བ། སོ་ཊར་བཙོང་ས་གི་ད་ང་ཚོའི་གི་ནམ་རྒྱུན་དུ་ས་ཆ་འདི་སྒེར་པ་ས་ཆ་རེད། ད་སྒེར་པ་འདི་ང་ཚོ་ལོ་གཉིས་འགྲོ་ཡོད་མ་རེད་བ། འགྲོ་མེད་དུས་སྐབས་སུ་ལ་ཨ་ནི་སྒེར་པ་ད་ལྟ་བདག་པོ་ཅིག་ཡོད་རེད་བ། བདག་པོ་འདི་གིས་ཨ་ནི་ང་ཚོ་ནམ་རྒྱུན་དངུལ་ཅིག་སྤྲད་ཀྱི་ཡོད་རེད་བ། འདི་ལྡབ་གཉིས་རྒྱ་གར་འདི་གིས་སྤྲད་དུས་སྐབས་སུ་ལ་ད། ད་གཙོ་བོ་ཡར་བཤད་ན་མར་བཤད་ན་ས་ཆ་འདི་ང་ཚོ་གི་ཅིག་ཤོར་ཡ་རེད་ཤག་རེད་བ། སོང་ཙང་ང་ཚོ་ད་ལོ་གཉིས་ཚོང་རྒྱག་ག་འགྲོ་ཡོད་མ་རེད། ཨ་ནི་ང་དང་ང་ནང་བཞིན་གྱི་ད་བོད་པ་མང་པོ་ཅིག་ལ་འདུག་ཟེར་ནས་ད་འཚོ་བ་འདི་བརྟེན་ས་འདི་ཚོང་ལ་བརྟེན་བསྡད་ཡོད་རེད་བ། སོང་ཙང་ཨ་ནི་ད་ལན་ང་ཚོ་མར་འགྲོ། ཨ་ནི་ས་ཆ་བདག་པོ་འདི་ལ་འདུག་ཟེར་ནས་སྐད་ཆ་བཤད་ཡ་རེད་རོ། ཨ་ནི་ས་ཆ་འདི་ང་ཚོ་སྤྲད་ད་ཁོ་རག་ན་ད་འགྲིག་གོ་རེད། ད་རག་ན་ད་རྣམ་པ་ཚོ་ཚང་མ་སྨོན་ལམ་རྒྱག་རོགས་བྱེད་ལབ་ཡ་རོ། རག་ན་ད་ཡག་ཤོས་བྱེད། ད་མ་རག་ན་ར་ཇི་སི་ཐན་བི་ཀ་ནེར་ཚ་བ་དེ་ཡོད་ཡོད་ཚ་བ་ཚ་བ་ད་ཚ་བ་དཀྱིལ་མ་ལ་ཡང་ས་ཆ་འཚོལ་ག་འགྲོ་ཡ་རེད་ལབ་ཡ་རོ། སོང་ཙང་ད་དེ་རིང་གི་བརྙན་ཐུང་འདི་བརྙན་ཐུང་ད་སི་རིས་འདི་ག་ལེ་ག་ལེ་སྟོན་ལེ་གི་རོ། ཨ་ནི་འདུག་སྤར་སྤར་ངས་རྣམ་པ་ཚོ་ལ་སྟོན་དགོས་རོ། ད་སྔོན་མ་རྣམ་པ་ཚོ་ང་ཟ་ཁང་སྐྱིད་པོ་ནང་བསྡད་རྒྱུ་ཁ་ལག་ཞིམ་པོ་ཟ་རྒྱུ་ལྟ་ཚར་སོང་། ད་དངོས་གནས་ཀྱི་མར་བབས་ནས་རོ། ཨ་ནི་སོ་སོ་གི་འཚོ་བ་ཅིག་ཡོད་རོ། ང་ཚོ་གི་ད་ང་དང་ང་ནང་བཞིན་གྱི་བོད་པའི་གི་ང་ཚོ་སྐྱིད་པོ་བཏང་དུས་ང་ཚོ་སྐྱིད་པོ་བཏང་གི་རེད། 100%ནས་100སྐྱིད་པོ་བཏང་གི་རེད། ཨ་ནི་སྐྱིད་པོ་བཏང་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ད་ང་ཚོ་དཀའ་ལས་རྒྱག་ག་འགྲོ་ཡ་གི་ད་འདུག་སེ་བརྙན་ཐུང་འདི་འདུག་སེ་འགོ་བཙུགས་རོ། སོང་ཙང་ཨ་ནི་རྣམ་པ་ཚོ་མུ་མཐུད་ནས་གཟིགས་རོགས་བྱེད། སྐད་ཆ་མང་པོ་ཞིག་རེ་བཤད་ཀྱི་མེད་རོ། ཅ་ལག་ཚང་མ་ལུས་ཚེ་ཅ་ལག་ཚང་མ་ལབ་ན་ཅ་ལག་དེ་བེག་འདི་ནང་ལ་དུག་ལོག་དེ་ཚོ་ཚང་མ་བླུགས་བཞག་ཡིན་རོ། ཨོ་ཁེ། ཨོ་ཁེ། ད་ང་ཚོ་མོ་ཊ་ནང་འདུག་སེ་ནས་འཛུལ་ཚར་ཡིན། འདུག་དེ་རིང་ཡང་སྟབས་ལེགས་པ་ཅིག་ལ་གནམ་གཤིས་དཔེ་ཡག་པོ་འདུག་རོ། གནམ་གཤིས་བསིལ་པོ་འདུག་ཨ་ནི་ངའི་མཉམ་དུ་ལ་ཨ་ནི་ཕོ་གསར་བཀྲ་མ་མཇལ་ད་ཡིན། ད་རོ་ཡ། དེ་ད་དེ་ཚོ་རེད། ཡ་བཀྲ་ཤིས་བདེ་ལེགས་ལ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ང་ཚོ་འདི་ནས་བྱས་ནས་ད་རིང་ང་ཚོ་ཕར་ལུ་དྷི་ཡ་ན་ཕལ་ཆེར་ལུ་དྷི་ཡ་ན་ལ་མཚན་གཅིག་བསྡད་རེད། འདི་ནས་ཕར་ཨ་ནི་རོགས་པ་གཞན་པ་ཞིག་སླེབས་ཀྱི་རེད་བ། ད་འདིའི་ནང་ལོགས་ལ་ཡང་ད་ཉི་མ་ཁ་ཤས་ཅིག་གི་བརྙན་ཐུང་འདིའི་ནང་ལོགས་ལ་ད་ང་ཚོ་ད་སྔོན་མ་རྣམ་པ་ཚོ་གི་སྐྱིད་པོ་བཏང་རྒྱུ་མང་པོ་མཐོང་སོང་བ། ད་ང་ཚོ་དེ་དཀའ་ལས་རྒྱག་རྒྱུ། དཀའ་ལས་རྒྱག་རྒྱུ་འདི་སྟོན་དགོས་རེད་ད་རོ། དཀའ་ལས་ག་འདྲས་རྒྱག་གི་ཡོད། འོ་འདི་ཚོ་སྟོན་ཡ་གལ་ཆེན་པོ་རེད་རོ། སྐྱིད་པོ་གཅིག་པོ་བཏང་ཡ་མ་རོ། ང་ཚོ་དཀའ་ལས་རྒྱག་དགོས་རེད། ད་གཙོ་བོ་དེ་ང་ཚོ་བར་ལ་ད་ལྟ་ས་ཆ་འདི་སྐད་ཆ་བཤད་ཡ། ད་ས་ཆ་རག་ན་ནི་ཡག་ཤོས་རེད། ད་ས་ཆ་མ་རག་ནི་ད་ཡང་རྒྱུག་ཡ་རེད། ཚ་བ་འདིའི་དཀྱིལ་མ་ལ། ཚ་བ་ད་ལྟ་ལུ་དྷི་ཡ་ན་ལ་ག་ཚོད་འདུག་ལབ་ཀྱི་ཡོད། 30 ནང་ལ་འདུག་ད། ཨ་ནི་ད་དུང་ཕར་ཕལ་ཆེར་བི་ཀ་ནེར་ལ་ཚ་བ་30བརྒལ་ས་རེད། 35བརྒལ་ས་རེད། 37 38སླེབས་ས་རེད་ད། གནམ་གཤིས་ཡོད་ཚ་བ། ཉི་མ་གཅིག་ལ་གཟུགས་པོ་ཚ་བཞི་ལྔ་ད་ཉུང་མཐའ་བཀྲུས་དགོས། བཀྲུ་དགོས་བཀྲུ་དགོས་རེད་རེད། ལུ་དྷི་ཡ་ན་ཁོ་རང་ག་འདྲའི་ཚ་བ་ཡོད་དང་པོ། འདི་ག་ལ་མེད་དེ་ས་འདི་གནམ་གཤིས་འདིར་འདུག་ག་ས། ཧུ་མི་ཌི་རེད། བཞའ་ཚན་འགྲོ་དོན་རེད་རེད། ཨོ་ཁེ། ད་ང་ཚོ་འགྲོ་ཡ་རེད། ཨོ་ཁེ། ད་ང་ཚོ་ད་ལྟ་ཉིན་གུང་ཁ་ལག་ཟ་ལ་ཡིན་པ། ཉིན་གུང་ཁ་ལག་ཟ་ས་དེ་ད་སྐད་གྲགས་ཆེ་བའི་མ་རན་ཌ་ཤམ་ཏེ་ཟ་ས་རོ། ད་བོད་པ་ཕལ་ཆེར་ད་100%ནས་90%ལྷག་ཅིག་ཧ་གོ་བར། ད་ས་ཆ་དེ་ལ་ཤམ་ཏེ་ཡག་པོ་རག་གི་ཡོད་མེད། འདི་མ་རན་ཌ་རེད། ང་ཚོ་གི་ནམ་རྒྱུན་དམིགས་བཟོས་ས་ཅིག་ཡོད་རོ། འོ་འདི་ལ་རེད། ཨ་ནི་ང་མཉམ་དུ་ལ་ཚུལ་ཁྲིམས་རེད། ད་རེད་རོ། ད་རེད། ཕུལ། ཕུལ། ཕུལ་ཟེར་ད་དེ་ལ་ཡང་ཁྱོད་རང་ག་ཚོད་ཟ་ས་རེད་རོ། ཤམ་ཏེ་ད་བག་ལེབ་ཟ་ནས་འགྲིག་གི་རེད། འབྲས་ཟ་ནས་འགྲིག་གི་རེད་རོ། ཨ་ནི་ཟ་ས་དེ་དེ་འདྲ་རོ་རེད་དེ། ཨོ་ད་འདི་རེད་ད་དེ། ཤམ་ཏེ་དེ། སོས་ཇོ་མོ་གླིང་ད། ཨོ་ད་དེ། ད་རེད་ད་དེ། ད་རེད་ད་དེ། འདི་ཟེར་འདི། འདི་ལྗང་གུ་འདི་ར། ད་ང་ཚོ་ཁ་ལག་ཟ་ཚར། ད་འདི་ནས་ཕར་ཐོན་འགྲོ་ཡ་རེད་ད། ཨ་ནི། ད་དེ་ནི་ཕར་ཁ་ཐུག་ཐོན་འགྲོ་ཡོད་རེད་བ། ཐོན་ཨ་ནི་ཕལ་ཆེར་ད་ད་ལྟ་ཆུ་ཚོད་དང་པོ་ཟེར་འདུག་བ། ཕལ་ཆེར་ང་ཚོ་འདུག་ལྟ་རུ་ཆུ་ཚོད་བཞི་པ་ལྔ་པ་དེ་བ་ལ་ནི་ལུ་དྷི་ཡ་ན་སླེབས་ས་རེད་བ། ད་ལྟ་ང་ཚོ་མ་རིན་ཌ་ས་ཆ་དེ་ལ་སླེབས་སོང་། མ་རིན་ཌ། མ་རིན་ཌ་ལ་དེ་ལ་ང་ཚོ་གི་མིག་གཤག་བཅོས་བྱེད་ས། མིག་ནད་པ་ཡིན་ན་མིག་གི་སྨན་ཁང་ཡག་པོ་ཅིག་ཡོད་རེད། ད་ང་ཚོ་བོད་པ་མང་ཆེ་བ་ཅིག་དེ་ལ་མིག་གི་ལེན་སི་བླུག་ཡ་འདྲ་བོ་དང་མིག་སྐྱོ་བོ་ཡོད་ན་དེ་བྱེད་ཞོར་འོ་དེ་སྨན་ཁང་དེ་ད་ལྟ་དེ་མཐོང་དགོས་རེད། ངས་རྣམ་པ་ཚོ་ལ་སྟོན་དགོས་རེད་བ། དེ་ནས་མར་འགྲོ་ས། ཆུང་མ་ཡང་ཁྱོད་ཚོ་ཡང་མིག་གི་སོ་སོ་ཕ་མ་ཡང་ལོ་ཆེན་པོ་འགྲོ་བྱས་མིག་གི་དེ་ལས་ཀ་འགྲོ་བྱས་ཡིན་ན་ཨ་ནི་དེ་དཔེ་སྐད་གྲགས་ཆེན་པོ་རེད། ད་སྨན་ཁང་ནི་མ་རིན་ཌ་སྨན་ཁང་ལབ་ཀྱི་རེད། འདི་ཁང་པ་དེ་རེད། ཨོ་ཁེ། ད་ང་ཚོ་ད་ལྟ་ཇ་འཐུང་ས་ཅིག་ལ་བཀག་ཡིན་པ། འདི་ཇ་འཐུང་ས་དེ་ཡང་ང་ཚོས་ནམ་རྒྱུན་དུ་སླེབས་དུས་མང་ཆེ་བཀག་འོར་ད་ལྟ་པོང་བིའུ་ལ་པོང་རེ་སི་ཊོ་རེན་ཊི། ཨ་ནི་ང་ཚོ་དེ་ང་ཚོ་རིམ་དེ་ད་འདི་ད་ཁྱི་འོར་ད་ནེས་རེད་ད། མཱས་སེ་ནི་ཊའི་ཛར། ཨོ་ཁེ། ད་ང་ཚོ་ཇ་འཐུང་ཚར་རོ། ད་འགྲོ་ཡ་རེད། ང་ཚོ་ཟ་ཁང་དེ་ལ་ད་པོང་བིའུ་རོ། ཨ་ཡ་ར། ཨ་མ་ཚ་ལ་ཡིན། गर्मी है ये तो। पीछे तो बहुत गर्मी है। बेल्ट था, बेल्ट। ཨོ་ཁེ། ད་ང་ཚོ་དེ་མོ་ཊ་དེ་ཆེ་ལེར་ད་ད་ཅི་ང་ཚོ་མོ་ཊ་འདི་ནང་ལ་ར། ཨ་ནི་མོ་ཊ་འདི་ཡང་མི་གཟུགས་པོ་ཆེན་པོ་ར། མོ་ཊ་འདི་ནང་འདི་སྒོ་སྒང་དུ་ཐུག་ཡོད་ཅོ། ད་འདི་ལ་ཡང་ཏག་ཏག་འགྲོ་ཞིག་སྟོང་པ་རྐང་པ་བཞག་ས་ཆེ། ཅི་རིང་འདི་འདི་འདི་སོབ་སོབ་ཆེ། ཨོ་ཁེ། ད་ཚ་བ་ད་དངོས་གནས་ད་ཨེ་འདྲ་ཐོན་གྱི་འདུག་དཀོན་མཆོག་ཚ་བ་ཚ་རུ་ཚ་རུ་འགྲོ་ཡ་ཅོ། མང་མང་འགྲོ་རོ། པེ་ཤ་མི་འདུག་ཨེ་TM་ཡོད། ཨང་དེ་ལས་ཨེ་TM་ཅིག་འགྲོ་རོ། ཧ་ཡོ་གི་ཧུ་ཅུ་སོང་། ད་ཁོ་ད་ལྟ་ཨེ་སི་དེ་སྤར་ལོག་ར། ཨོ་མ་གི་ཚ་བ་ཁོང་ཆུ་སོང་། ངས་འདི་ལ་ཌིག་རི་ག་ཚོད་འདུག་ལྟ། 30ན་ཡོད་དུས། 36དེ། 36རེད་ཤག་ཡིན་ནའི་འདིར་ད་36ད་འདུག་ཨ། འདི་བཞའ་ཚན་འདི། इतना है देखो। 36। तेरे को छातू को36। और 36 डिग्री में चाय कौन पीता है? गरम चाय। ये तो पीता है। गर्मी को गर्म करने के लिए हाँ। चाय पीनी चाहिए। ये सही है, है ना? मैं गलत पिया ना मैंने। इससे प्यास लगती है। हाँ, प्यास और लगता है। ཅི་ད་ནི་རེད་འདུག་ད། མོ་ཊ་འདི་ཡག་ནི་ལེ། མོ་ཊ་འདི་ཁ་ལ་ས་ར། ཁ་ལ་འདི། ཅི་ད་འདི་རེད་འདུག་ཚ་བ་ཚ་བོ་དཀྱིལ་མ་ལ། ཨ་ནི་ཚ་བོ་གཏོང་དགོས་ལ་ཡ་ཞུ་དོ། ད་འདི་མི་རྒན་པ་དེ་ཚོ་ཧ་གོ་གི་རེད། ད་ང་ཚོ་ཧ་གོ་མ་ར་གྲང་མོ་གཏོང་གི་ར། ལོ་ཆུང་བ་གི་དེ་ལོ་ཆེ་ཉམས་མྱོང་ཡོད་གི་དེ་ཇ་གཏོང་གི་རེད་ལ་ཡིན་དེ། है ना? गर्मी में चाय पीना चाहिए। हाँ, गर्मी को गर्मी मारती है। हाँ। འདི་ཡོད་ད་ཡང་ང་ཚོ་ལའིཕ་བོའི་ལའིཕ་སེ་ཝར། ཊ་ཕིག་ད་ང་ཚོ་དེ་ལུ་དྷི་ཡ་ན་ལ་སླེབས་སོང་། ད་འདི་ནང་ལོགས་ལ་སུ་སུ་སུ་དེ་ཁ་རས་གྱོན་ན་མ་ཤེས། ཁ་རས་མ་གྱོན་མཁན་མང་པོ་ཞིག་འདུག་ད་དེ་ལ་ད། ད་དེ་ལ་ཁ་རས་མ་གྱོན་གྱི་ད་ཚང་མ་ཁ་རས་མང་ཆེ་ཁ་རས་གྱོན་མི་འདུག་ད་དེ། དེ་ད་ལུ་དྷི་ཡ་ན་དེ་ཅ་ལག་དེ་འདྲས་ཁྱེར་འགྲོ་བར་ད་ང་ཚོ་དེ། རིག་ཤེས་ག་ལ་བཞག་ནས་ཨ། རྗེས་འགྲོ་ཡ་རེད་ལ་ཡིན་དེ་འདྲས་དེ། དེ། ཅ་ལག་འདི་བཞག་འགྲོ་ཡ་རེད་ད། ད་ཁ་རས་གྱོན་མཁན་ཞེ་དྲག་ཡོད་མ་རེད་ད་མི་དེ་ཚོ་ད། རེད་བ། དཀོན་མཆོག་ད། ད་སོ་སོ་གཟབ་གཟབ་བྱེད་ཡ་རེད་ད། རྣམ་པ་ཚོ་རྗེས་མ་ལུ་དྷི་ཡ་ན་སླེབས་པ་ཡིན་ན། ཁ་རས་དེ་ཚོ་ལྕགས་པོ་གྱོན་མ་གཏོགས་དཀོན་མཆོག་གསུམ་དེ་ལ་ད། དེ་ལ་ལྟ་རོགས་ཨ། ཀོ་རོ་ན་ཡོད་མ་རེད་བསམ་མེད་བྱོས་ཨ། ཁ་རས་གྱོན་ཡོད་མ་རེད་འདི་གི། मास्क पहनने वाला है ही नहीं, कसम से। ཨོ་ཁེ། ད་ང་ཚོ། हाँ? कैमरा? हाँ, इसे देख रहा है कैमरा। आपके नजर इसमें है। मजाक किया है। अच्छा, अभी हमारा आदमी है, कितने आदमी? हाँ, बहुत आ गए। बहुत आ गया? बहुत, बहुत। अच्छा। ये देखो, घूम ही रहे हैं सब। अच्छा, अच्छा। ठीक है, ठीक है। कैसे? བོད་པ་ཐུག་འདུག་ད། ངས་ལྟད་མོ་ལྟ་མཁན་ཡིན་ཟེར། ཨོ་ཁེ། ད་ང་ཚོ་སླེབས་སོང་ར། སླེབས་པ་ད་བོད་པ་ཐུག་ཡ་ཅོ་སྙིང་རྗེ། བཀྲ་ཤིས་བདེ་ལེགས་ལགས་སོ། རྣམ་པ་ཚོ་ད་ལྟའི་ཆ་ལ་ཨ་ནི་སོ་སོ་སོ་གཟབ་གཟབ་བྱེད་དགོས་འདུག་ད། ཁ་རས་ཡིན་གཅིག་མིན་གཅིག་གྱོན་ལ་ཡིན་ར། ད་ཁ་རས་གྱོན་མཁན་ཞེ་དྲག་མི་འདུག मास्क कहाँ है? आप मास्क लगाओ क्या यार? अरे, यहाँ बीमारी नहीं है। यहाँ बीमारी नहीं है? ना। किसने बोला? यहाँ गवर्नमेंट ने बोल दिया। गवर्नमेंट ने बोल दिया, मजाक कर रहे हो? अरे, मजाक नहीं है, अखबार में भी आया। अच्छा। सवा साल बाद एक भी मरीज नहीं है। अच्छा, फिर तो सही है। अच्छा भाई। ཨོ་ཁེ། ད་དེ་རིག་ཤ་བཏང་མཁན་ལ་ཡོད་དེ་ད་གེ་ན་ཚ་ཡོད་མ་རེད་དེ་ལ། གོ་ཝར་མེན་གྱི་ལ་ཚ་རེད་ལ། ད་དེ་འདྲ་འདྲ་འགྲོ་རེད་ཤི་དེ། ཨ་མ། ད་ང་ཚོ་ད་ལྟ་ཅི་ད་ང་ཚོ་ད་ལྟ་ཅ་ལག་སྟོན་ག་ད་སླེབས་ཡོད་མ་རེད་ད། ནས་ང་ཚོ་དེ་ལ་མཚན་གཅིག་དེ་ལམ་སང་མར་འགྲོ་ཡ་རེད་རོ། ཅ་ལག་སྟོན་ག་དེ་མཇུག་མ་སླེབས་ཡ་རེད། དེ་དེ་དོ་དེ་རིག་ཤ་ག་ལ་དེ་འདྲ་བཞག་ཡ་རེད་དེ། འགྲོ། བོད་པ་ག་རུ་སླེབས་ཡོད་ས་རེད། ད་དེ་འདྲའི་ཚང་མ་ཡོད་ས་དེ། ཡོད་རེད་ཡོད་རེད། འགྲོ་བ་བྱོས། དེ་བག་སི་ཀུ་ཊི་ག་ལ་དེ་ཡོད། ཨོ་ཁེ། ད་ང་ཚོ་རུམ་དེ་འགྲོ་དེ་ཡོད། ད་རུམ་རག་གི་ཡོད་མེད་ཧ་གོ་མ་སོང་། ད་ང་ཚོ་གི་བུད་བང་ལ་ལ་ཡོད་རོ། ཨིས་རོཌ་དེ་ལ་ག་ལེ་ནས་དེ་ག་ལེ་དེ་ལ། ཨ་ཇུ་རི་རོཌ། ཨ་ཇུ་རི་རོཌ། འོན་ཏེ་ལ་ད་ང་ཚོ་བོད་པ་ག་ཅིག་ད་ཁ་ལག་ཟ་ས་ཡོད་ནི་མེད་ནི་རེད། ད་རྗེས་དོ་བོ་དེ་ཨེ་འདྲ་བཞིན་ཁྱེར་འགྲོ་ཡོད་དེ། རོ། དོ་བོ་དེ་ལ་དེ་སོ་སོ་ཨེ་འདྲ་བཞིན་ལྟ་རྒྱག་རེད་དེ། ཨ་ནི་ཕལ་ཆེར་འདུག་ལྟ་རོགས་ཅ་ལག་ད་ཡག་པོ་རག་གི་ཡོད་ཟེར་ད་ལྟའི་ཆ་ལ་ཨ་དོ། བོད་པ་ཞེ་དྲག་འདི་གམ་མི་འདུག་ད་ལྟ་ང་ལ་བོད་པ་གཉིས་མ་ཞིག་ཐུག་མ་སོང་ད་ལྟ་ཡོད་ད་ལྟའི་ཆ་ལ། ད་མང་ཆེ་ཡང་ནང་ལ་འཛུལ་བསྡད་ཡོད་སྲིད་ཡོད་རོ། ད་ང་ཚོ་ཅིག་དེ་སླེབས་སོང་། ད་དེ་བུད་བང་ལ་འདི་རེད་ད། बस बस बस। ཨོ་ཁེ། ད་ང་ཚོ་ལ་རུམ་ཐེབས་ཆག་ཅིག་རག་སོང་། རུམ་ག་འདྲ་འདུག་འགྲིག་འདུག་ཨོ་ཁེ། ང་ཚོ་མི་ཆེན་པོ་གསུམ་ཤོང་ས་རོ། AC चल रहा है ना? AC check करो एक बार। ऑन तो करो रिमोट। अच्छा, हाँ ठीक है। पानी वानी सब ओके। ओके। མི་གསུམ་ཁག་པོ་ཆགས་ས་རེད། འགྲིག་ས་རོ། ཐེངས་གཅིག་རོ། ཨོ་ཁེ། ད་ང་ཚོ་ད་ལྟ་རུམ་རག་སོང་རོ། སྔས་མ་ཡིན་ན་དེ་ལ་སླེབས་པ་ནས་རུམ་དེ་འདྲས་རག་ཡ་དཔེ་ཁག་པོ་རོ། རེད། བོད་པ་གི་ཕུལ་རེད། ཏག་ཏག་རེད། ད་ད་ལྟའི་ཆ་ལ་ཞེ་དྲག་སླེབས་མི་འདུག་རོ། ཕལ་ཆེར་ཁ་ཤས་ཁ་ཤས་ཤིག་ཡོད་ས་རེད། ནམ་པར་གཅིག་གཉིས་མ་ཐུག་མ་སོང་། དེ་ཕོན་མེད་སྐད། ཧ་ལོ། ཨོ་ཁེ། ཨ་ནི་ད་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་བྱས། ཨ་ནི་རུམ་དཔེ་ཡག་པོ་རག་སོང་ར། ང་ཚོ་ད་ལྟ་བསྡད་ས་འདི་བུད་བང་ལ། འདི་སྔོན་ནས་ལབ་སོང་། ངས་སྔས་མ་ཡིན་ན་རག་ཡ་ཡོད་མ་རེད། ཡིན་ནའི་སྟབས་ཡག་ཅིག་རག་སོང་། ད་ང་ཚོ་དེ་རིང་འདི་ལ་བསྡད། ཨ་ནི་རོགས་པ་ཞིག་སླེབས་ཡོད། རྡོ་རྗེ་སླེབས་ཡོད་ར། རྡོ་རྗེ་སླེབས། ཨ་ནི་ང་སང་ཉིན་ང་ཚོ་ཞོགས་པའི་ཏིས་ཅིག་སྔ་པོ་ད་ལྟ་ཕར་ཨ་ནི་བི་ཀ་ནེར་ལ་ཐོན་འགྲོ་ཡོད་རོ། སོང་ཙང་རྣམ་པ་ཚོ་མུ་མཐུད་གཟིགས་རོགས་བྱེད། ཨ་ནི་ཡང་དཀྱིལ་མ་ལ་ཨབ་ཌེཊ་བྱེད་ཅིག་བྱེད་རོགས། ད་ལྟའི་ཆ་ལ་ལུ་དྷི་ཡ་ན་སླེབས་ཡིན་ན་ཅ་ལག་ད་འདུག་ཡིན་ནའི་ལས་རྣམ་པ་ཚོ་སོ་སོ་ཁ་རས་གོན་ཡ་བྱེད་རོགས། འདི་ཡིན་གཅིག་མིན་གཅིག་དོ་སྣང་བྱེད་རོགས་བྱེད་རོགས། ཁ་ཅིག་ལ་འདས་ལ་ད་ལྟ་ད་ཅི་རྣམ་པ་ཚོ་རྒྱ་གར་འདི་ལ་སོ། རྒྱ་གར་གཞུང་ཁོ་རང་ནས་ན་ཚ་ཡོད་མ་རེད་ལབ་ཀྱི་འདུག་ལ། ད་འདི་ཡོང་མ་སྲིད་པ་རོགས། བསམ་བློ་ཞིག་བཏང་བ་ཡིན་ན་སོ་སོ་ངོས་ནས་ཁ་རས་ཡིན་གཅིག་མིན་གཅིག་གོན་རོགས་བྱེད་ལབ་ཞུ་ཡ་ཡིན། ད་ལྟའི་ཆ་ལ་བོད་པ་ཞིག་འདི་གམ་ཞིག་མཐོང་མ་སོང་། ཞེ་དྲག་ཡོད་ས་མ་རེད། ད་ག་ལེ་ག་ལེ་ཡོང་གི་རེད་བ། འོ་འདི་ཡིན་རྣམ་པ་ཚོ་གཅིག་ལ་གཉིས་ཆོག་སོང་། ལགས་སོ། ཨ་ནི་མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱར་བརྟན་ཐུབ་པ་དང་བོད་ཀྱི་དོན་དག་མགྱོགས་ནས་མྱུར་དུ་སེལ་བའི་ཨ་ནི་ལུ་དྷི་ཡ་ན་ནས་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། རྣམ་པ་ཚོ་ཚང་མ་དགའ་བོ་བྱུང་ནས་ལྕགས་པོ་ཞུ་བྱས་ལ་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།